ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྔོན་མ་འཇིག་རྟེན་དང་དངོས་པོ་ཐམས་ཅད་མེད་པའི་སྔོན་དུ། དཀོན་མཆོག་གིས་འཇིག་རྟེན་དང་དངོས་པོ་ཐམས་ཅད་ག་འདྲ་སེ་བཀོད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དང་པོ་དཀོན་མཆོག་གིས་ནམ་མཁའ་དང་ས་གཞི་བཀོད་པ་དང་། ས་གཞི་ལ་གཟུགས་དབྱིབས་མེད་པ་དང་སྟོང་པ་ཡིན་པ་མ་ཟད་ཆུ་ཡིས་གང་ཡོད་པ་དང་ཆུ་ཡི་སྟེང་དུ་སྨུག་ནག་གང་ཡོད། སྐབས་དེ་དུས་དཀོན་མཆོག་གི་ཐུགས་ཉིད་དེ་རླུང་ལྟ་བུ་ཆུ་ཡི་སྟེང་དུ་ཁྱབ་པ་རེད། དཀོན་མཆོག་གིས་འོད་ཡོད་པ་བྱས་ཞེས་བཀའ་གནང་བ་དང་འོད་བྱུང་ཡོད། དཀོན་མཆོག་གིས་འོད་དེ་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་དང་འོད་དང་ནག་ཁུང་གཉིས་ལོགས་ཀ་བཟོ་བ་རེད། དཀོན་མཆོག་གིས་འོད་ཀྱི་མིང་ལ་ཉིན་མོ་ཞེས་མིང་བཏགས་པ་དང་ནག་ཁུང་ཡི་མིང་ལ་མཚན་མོ་ཞེས་མིང་བཏགས་ནས་ས་རུབ་པ་དང་ནམ་ལངས་པའི་ཉིན་དང་པོ་དེ་རེད། དཀོན་མཆོག་གིས་ཆུ་ཁག་གཉིས་ལ་ཡོད་པ་བྱས། དེའི་དཀྱིལ་ལ་བར་སྣང་ཡོད་པ་བྱས་ཅེས་བཀའ་གསུངས་པ་དང་དེ་བཞིན་དུ་བྱུང་བ་རེད། དཀོན་མཆོག་གིས་ཆུ་ཁག་གཉིས་ལ་བཟོ་བ་དང་ཆུ་གཅིག་དེ་བར་སྣང་གི་སྟེང་དུ་ཡོད་པ་དང་ཆུ་གཅིག་བར་སྣང་གི་འོག་ཏུ་ཡོད་པ་བྱས་ཞེས་གསུངས་པ་དང་བྱུང་བ་རེད། དཀོན་མཆོག་གིས་བར་སྣང་ཆེན་པོའི་མིང་ལ་ནམ་མཁའ་ཞེས་བཏགས་པ་དང་ས་རུབ་ནས་ནམ་ལངས་པའི་ཉིན་གཉིས་པ་དེ་རེད། དཀོན་མཆོག་གིས་སྐམ་ས་མཐོང་བའི་ཆེད་དུ་གནམ་འོག་གི་ཆུ་རྣམས་གནས་གཅིག་ཏུ་བསྡུ་ཞེས་བཀའ་གནང་བ་དང་དེ་བཞིན་དུ་བྱུང་བ་རེད། དཀོན་མཆོག་གིས་སྐམ་ས་ཀྱི་མིང་ལ་ས་གཞི་ཞེས་བཏགས་པ་དང་ཆུ་རྣམས་མཉམ་དུ་འདུས་ཡོད་པས་དེ་ལ་རྒྱ་མཚོ་ཞེས་བཏགས་ནས་དཀོན་མཆོག་གིས་དེ་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་རེད། དེ་ནས་དཀོན་མཆོག་གིས་ས་གཞི་ནས་འབྲུ་དང་འབྲས་བུ་སྐྱེ་བའི་ཆེད་དུ་རྩི་ཤིང་སྣ་ཚོགས་སྐྱེ་བ་བྱས་ཅེས་བཀའ་གནང་བ་དང་དེ་བཞིན་དུ་བྱུང་བ་རེད། དེར་བརྟེན་རྩི་ཤིང་སྣ་ཚོགས་སྐྱེས་ནས་དཀོན་མཆོག་གིས་དེ་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་དང་། ས་རུབ་ནས་ནམ་ལངས་པའི་ཉིན་གསུམ་པ་དེ་རེད། ནམ་མཁའི་ཆེན་པོ་ལ་འོད་རྣམས་ཡོང་བ་བྱས། འོད་དེ་ཚོ་ཡིས་ཉི་མ་དང་མཚན་མོ། ལོ་དང་ཉིན་མོ། ནམ་ཟླ་སོགས་དབྱེ་བ་ཆེད་དུ་བྱས། ས་གཞི་ལ་འོད་འཕྲོ་བའི་ཕྱིར་ནམ་མཁའ་ལ་འོད་དེ་ཚོ་ཡོད་པ་བྱས་ཞེས་བཀའ་གསུངས་པ་དང་དེ་བཞིན་དུ་བྱུང་བ་རེད། དེ་ནས་དཀོན་མཆོག་གིས་ཉིན་མོ་དབང་བྱེད་པའི་ཉི་མ་དང་མཚན་མོ་དབང་བྱེད་པའི་ཟླ་བ་ཟེར་བ་འོད་ཆེན་པོ་གཉིས་བཀོད་གནང་བ་དང་། དེ་ནས་ནམ་མཁའི་སྐར་མ་རྣམས་ཀྱང་བཀོད་ཡོད། ས་ལ་འོད་ཤར་བ། ཉིན་མོ་དང་མཚན་མོ་དབང་སྒྱུར་བ། འོད་དང་སྨུག་ནག་ལོགས་ཀ་བྱེད་པའི་ཕྱིར་དཀོན་མཆོག་གིས་འོད་དེ་ཚོ་ནམ་མཁའི་ཆེན་པོ་ལ་བཀོད་གནང་བ་རེད། ཁོང་གིས་དེ་དག་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་རེད། ས་རུབ་ནས་ནམ་ལངས་པའི་ཉིན་མོ་བཞི་པ་དེ་རེད། དཀོན་མཆོག་གིས་ཆུ་ཡི་ནང་དུ་སྲོག་དང་ལྡན་པའི་སེམས་ཅན་སྣ་ཚོགས་གང་བ་དང་ནམ་མཁའ་ལ་ཡང་བྱ་རྣམས་ཀྱིས་གང་བ་ཡོད་པ་བྱས་ཅེས་བཀའ་གསུངས་པ་རེད། དེ་ནས་དཀོན་མཆོག་གིས་རྒྱ་མཚོ་ཡི་ནང་གི་སེམས་ཅན་ཆེན་པོ་ཐམས་ཅད་དང་ཆུ་ཡི་ནང་དུ་གནས་མཁན་སེམས་ཅན་ཐམས་ཅད་བཀོད་པ་རེད། ཡང་ཁོང་གིས་གཤོག་པ་ཅན་གྱི་བྱ་རྣམས་བཀོད་པ་དང་དཀོན་མཆོག་གིས་དེ་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་རེད། དཀོན་མཆོག་གིས་དེ་དག་ལ་བྱིན་རླབས་གནང་ནས་གསུངས་པ། སོ་སོའི་འཕེལ་རྒྱས་འགྲོ་ནས་རྒྱ་མཚོ་གང་བ་བྱས། བྱ་རྣམས་ཡང་སོ་སོའི་འཕེལ་རྒྱས་འགྲོ་ནས་ནམ་མཁའ་གང་བ་བྱས་ཅེས་བཀའ་གསུངས་པ་རེད། ས་རུབ་པ་དང་ནམ་ལངས་པའི་ཉིན་མོ་ལྔ་པ་དེ་རེད། དཀོན་མཆོག་གིས་ས་ནས་སྒོ་ཕྱུགས་དང་རི་དྭགས་འབུ་རྣམས་ཐོན་པ་བྱས་ཅེས་བཀའ་གསུངས་པ་དང་དེ་བཞིན་དུ་བྱུང་བ་རེད། དཀོན་མཆོག་གིས་རི་དྭགས་ཀྱི་རིགས་ཐམས་ཅད་དང་སྒོ་ཕྱུགས་ཡི་རིགས་ཐམས་ཅད་ས་སྟེང་འབུ་ཡི་རིགས་ཐམས་ཅད་བཀོད་པ་དང་ཁོང་གིས་དེ་དག་ལ་གཟིགས་ནས་ཐུགས་མཉེས་པོ་བྱུང་བ་རེད། དེ་ནས་དཀོན་མཆོག་གིས་ཆུ་ཡི་ནང་གི་ཉ་དང་ནམ་མཁའི་བྱ། སྒོ་ཕྱུགས། རི་དྭགས། ས་སྟེང་གི་འབུ་ཐམས་ཅད་ལ་དབང་སྒྱུར་བྱེད་པའི་ཆེད་དུ་ང་ཚོ་ཡི་གཟུགས་དབྱིབས་དང་འདྲ་བའི་མི་ཡི་རིགས་ཤིག་བཀོད་ཀྱི་ཡིན་ཞེས་གསུངས་པ་རེད། དེ་ལྟར་དཀོན་མཆོག་གིས་རང་ཉིད་ཀྱི་གཟུགས་དབྱིབས་དང་འདྲ་བའི་མི་ཡི་རིགས་ ཕོ་མོ་གཉིས་བཀོད་པ་རེད། དེ་ནས་ཁོང་གིས་དེ་དག་ལ་བྱིན་རླབས་གནང་ནས་གསུངས་པ། ཁྱེད་ཚོ་ཡི་རིགས་རྒྱུད་མང་པོ་འཕེལ་རྒྱས་འགྲོ་སྟེ་ས་གཞི་ཚང་མ་ལ་ཁྱབ་སྟེ་དབང་སྒྱུར་བྱེད། རྒྱ་མཚོ་ཡི་ཉ་དང་ནམ་མཁའི་བྱ། ས་སྟེང་གི་རི་དྭགས་ཚང་མ་དང་སེམས་ཅན་ཚང་མ་ལ་དབང་སྒྱུར་བྱེད་ཞེས་གསུངས་པ་རེད། ངས་འབྲུ་ཡི་རིགས་ཐམས་ཅད་དང་ཤིང་ཏོག་གི་རིགས་སྣ་ཚོགས་ཁྱེད་ཚོ་ཡི་ཁ་ལག་ཆེད་དུ་སྤྲད་ཀྱི་ཡིན། འོན་ཀྱང་རི་དྭགས་དང་བྱ་ཐམས་ཅད་ཀྱི་ཁ་ལག་ཟ་བའི་ཆེད་དུ་རྩྭ་དང་ལོ་མ་ཡོད་པའི་རྩི་ཤིང་རྣམས་སྤྲད་ཀྱི་ཡིན་ཞེས་གསུངས་པ་དང་དེ་བཞིན་དུ་བྱུང་བ་རེད། དཀོན་མཆོག་གིས་ཁོང་རང་ཉིད་ཀྱི་བཀོད་པ་ཐམས་ཅད་ལ་གཟིགས་ནས་ཐུགས་ཧ་ཅང་མཉེས་པོ་བྱུང་བ་དང་ས་རུབ་ནས་ནམ་ལངས་པའི་ཉིན་མོ་དྲུག་པ་དེ་རེད། བྱས་ཙང་ནམ་མཁའ་དང་ས་གཞི་དེའི་ནང་དུ་ཡོད་པའི་དངོས་པོ་ཐམས་ཅད་དཀོན་མཆོག་གིས་ཆ་ཚང་བཀོད་ཟིན་པ་རེད། ཉིན་མོ་བདུན་པ་ཤར་བ་དང་དཀོན་མཆོག་ཁོང་རང་ཉིད་ཀྱི་ཕྱག་ལས་ཚང་མ་ཚར་ནས་ཉིན་མོ་དེ་ལ་ངལ་གསོ་གནང་བ་རེད། ཁོང་གིས་ཉིན་མོ་བདུན་པ་ལ་བྱིན་རླབས་གནང་སྟེ་དམ་པ་བཟོ་བ་རེད། གང་ལ་ཟེར་ན། ཉིན་དེ་ལ་ཁོང་རང་ཉིད་ཀྱིས་བཀོད་པའི་ཕྱག་ལས་ཐམས་ཅད་བསྒྲུབས་ཟིན་པ་དང་ཉིན་མོ་དེ་ལ་ངལ་གསོ་གནང་བ་རེད། དེ་ནི་ནམ་མཁའ་དང་ས་གཞི་བཀོད་པའི་ལོ་རྒྱུས་དེ་རེད། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་དཀོན་མཆོག་གིས་འཇིག་རྟེན་ག་འདྲ་བཀོད་ཡོད་པའི་ལོ་རྒྱུས་དེ་ཤེས་ཚར་བ་རེད། ད་ལྟ་དེ་གི་ནང་དུ་དངོས་གནས་དེ་ག་འདྲ་བྱུང་ཡོད་ལབ་ན། སྔོན་མ་ག་གེ་མེད་པའི་སྐབས་སུ་དཀོན་མཆོག་ཁོང་རང་ཉིད་དངོས་གནས་གནས་ཡོད་རེད། ཨ་ནི་དཀོན་མཆོག་གིས་འཇིག་རྟེན་དེ་དང་མི་ཚང་མ་ག་འདྲ་བཀོད་པ་རེད་ལབ་ན། ཁོང་ཞལ་ནས་བཀའ་གསུངས་པ་དང་། ཨ་ནི་དེ་བཞིན་དུ་བྱུང་བ་རེད། ཨ་ནི་ཁོང་གིས་དེ་ནང་བཞིན་གྱི་ནམ་མཁའ་དང་ས་གཞི་དང་པོ་རིམ་པ་བཞིན་བཀོད་ཡོད་པ་མ་ཟད། ཨ་ནི་ཁོང་གིས་ཉི་མ་དང་པོ་ནས་ཉི་མ་དྲུག་པ་བར་དུ་ལ་དངོས་པོ་དང་འཇིག་རྟེན་དུ་ཡོད་པ་ཚང་མ་རིམ་པ་བཞིན་བཀོད་ནས། ཨ་ནི་ཉི་མ་བདུན་པ་དེ་ལ་ཨ་ནི་ཁོང་གིས་ངལ་གསོ་བརྒྱབ་པ་རེད། ངལ་གསོ་བརྒྱབ་པ་དེ་ལ་ཁོང་གིས་ཉི་མ་དེ་ལ་དམ་པ་བཟོས་ནས་ཉི་མ་དེ་གཙང་མ་བཟོས་ནས་ག་རེ་ལབ་ན། ཁོང་གིས་བྱེད་དགོས་པའི་ཕྱག་ལས་ཚང་མ་ཉི་མ་དྲུག་ནང་དུ་བྱས་ཚར་ནས། ཨ་ནི་ཉི་མ་བདུན་པ་དེ་ལ་ངལ་གསོ་བརྒྱབ་པ་རེད། ཨ་ནི་དེ་ཉི་མ་བདུན་པ་དེ་ལ་ཨ་ནི་དམ་པ་རེད། དེ་གསུངས་བཞག་ཡོད་རེད། གལ་སྲིད་ཁྱེད་རང་ཚོ་ལ་དྲི་བ་ཡོད་སྲིད་ཀྱི་རེད། དཀོན་མཆོག་གིས་འཇིག་རྟེན་དེ་ག་འདྲ་སེ་བཀོད་པ་རེད་ལབ་པ་ཡིན་ན། དཀོན་མཆོག་ཁོ་རང་གི་ཞལ་ནས་བཀའ་གསུངས་པ་ཙམ་གྱིས་དེ་བཞིན་དུ་བྱུང་བ་རེད། དེ་མི་སྲིད་ཀྱི་ཁྱེད་རང་ཚོ་ལ་ཨ་ནི་དྲི་བ་མང་པོ་ཡོད་པ་ཡིན་ན། ཨ་ནི་ང་ཚོ་ཡེ་ཤུ་གི་དེབ་ཅིག་ཡོད་རེད། ཨ་ནི་དེ་ལ་དམ་པའི་གསུང་རབ་ལབ་ཀྱི་ཡོད་རེད། དབྱིན་ཇི་གི་ནང་ལ་བའི་བལ་ལབ་ཀྱི་ཡོད་རེད། ཨ་ནི་དེ་ནི་མར་ཀློག་དང་། ཨ་ནི་ལས་ཀ་ཚང་མ། ཨ་ནི་ཁྱེད་རང་དགོས་པའི་དྲི་བ་ཚང་མ་ཨ་ནི་དེའི་ནང་དུ་རེད་རག་གི་རེད། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས།